གསུམ་བྱས། སུ་སླེབས་འདུག་ཀརྨ་ཚུར། ཀརྨ་བརྩོན་འགྲུས་མཐར་ཕྱིན་བྱས། རིན་ཆེན་བྱས། དབང་འདུས། སྐར་མ་གཅིག་སྐར་མ། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་ལ། སྐུ་ངོ་ཚེ་བརྟན། ཀུན་དགའ་དབང་ཕྱུག་དང་ཁོང་ཚོ་སྐད་བཏང་དང་། ཀུན་དགའ་དབང་ཕྱུག་ཁོང་ཚོ་སྐད་བཏང་། ཁོང་ཚོ་ག་ཡོད་རེད། ཡོད་དོན་ཡོད་རེད། དགོངས་པ་རེད། ཡོང་གི་འདུག་གས། སྐད་བཏང་ཚར། ཡ་ཡ། མགྱོགས་པོ་མགྱོགས་པོ་ཤོག་ལ། ང་ཚོ་དེ་སྒུག་བསྡད་ཡོད་ད་ལབ་སྟེ། ཡ་ཡ་ཡ། བསྟན་འཛིན་ཉི་མ་གཅིག་ཀུན་དགའ་དབང་ཕྱུག་ཨོ། གསུམ་བྱས་བཞི། རིན་ཆུ། ཨོ་ཡ། ད་ཚང་མ་སླེབས་ཟེར་ཕལ་ཆེར། སྐར་མ་གཅིག་སྐར་མ་གཅིག་བྱས། ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་calling། ད་ཀུན་དགའ་དབང་ཕྱུག་གཞི་ནས་སླེབས་སོང་། ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་བྱས། ཀུན་དགའ་དབང་ཕྱུག་ཡ། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། ཡག་ཨོ་ད་ང་ཚོ་འདི་སློབ་ཚན་འགོ་བཙུགས་ཡིན་ད། ད་ང་ཚོ་ཕྲུ་གུ་ཚང་མ་སླེབས་སོང་། ཡག་པོ་བྱས་ནས་ལྟ་ཡིན་ད་དེ་རིང་། དེ་ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་ཨ། ཨ་ཡ། ད་མཐོང་ན་དེ་ཡག་པོ་བྱས་ནས་ཀློག་ཡིན་ད། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡ་རེད། དེ་བྱས་ན་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་ཡ་རེད་ད། སྤྱིར་བཏང་ནས་ང་ཚོ་འདི་མང་ཆེ་བ་ཁ་སང་སྦྱངས་ཚར་ཡིན། སྦྱངས་ཚར་སྐྱོ་རེད་ད། ད་ཡིན་ན་ཡང་ང་ཚོ་བསྐྱར་སྦྱོང་དང་མཉམ་དུ། རྗེས་འཇུག་འདི་ང་ཚོ་རྗེས་འཇུག་འདུག་ཨ། དམར་པོ་དེ་ཚོ་ཚང་མ་རྗེས་འཇུག་ག་རེད་ད། རྗེས་འཇུག་ག་རྗེས་འཇུག་ག་དང་མཉམ་དུ་དབྱངས་འདུག་ཨ། ང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འོ་དེ་ཚོ་སྦྱར་ནས་ཀློག་ཡ་རེད་ད། གོ་ཚོད་སོང་ཨ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་ད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་སྒྲིག་སྒྲིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་སྐྱོ་ག་སྐྱོག་ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཚང་མས་དཔེ་ཡག་པོ་ཀློག་འདུག་ད། ད་དེའི་རྗེས་ལ་རྗེས་འཇུག་ང་རེད་ད། ད་རྗེས་འཇུག་ང་འདུག་ཨ། རྗེས་འཇུག་ང་། ས་ཉ་བཏགས་ར་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ཨོ་ར་རེད་ད། ར། ར་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། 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 ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། རྒྱུ་ང་རྒྱུང་། ད་དེ་ཡིན་ད། ས་ ཏ་བཏགས་སྟ་འགྲེང་བུ་སྟེང་ང་སྟེང་། ས་ཏ་བཏགས་སྟ་འགྲེང་བུ་སྟེང་ང་སྟེང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེང་ང་ཕྲེང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེང་ང་ཕྲེང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེང་ང་སྒྲེང་། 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 ས་ག་བཏགས་སྒ་ཡ་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེང་ང་སྒྲེང་། སྒྲེང་ང་སྒྲེང་། ད་ན་རོ་ཡིན་ད། ར་ཙ་བཏགས་རྫ་ན་རོ་རྫོང་ང་རྫོང་། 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 ཀ་ལ་བཏགས་ཀླ་ན་རོ་ཀློང་ང་ཀློང་། ཀ་ལ་བཏགས་ཀླ་ན་རོ་ཀློང་ང་ཀློང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོང་ང་སྐྱོང་། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ་ད་དེ་ཕྱིར་ང་ཚོ་རྗེས་འཇུག་ད། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། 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 ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ད་རེད་ད། རྗེས་འཇུག་ད་རེད་དོ། ཁྲིད་ད་ཁྲིད་ལབ་ནས་ད། ད་གི་སྒྲ་གདངས་ཀློག་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། སྐྱ་གི་གུ་སྐྱི་ད་སྐྱིད། ཨོ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད། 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 ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། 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 ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད། ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། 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 ར་ཙ་བཏགས་རྩ་ན་རོ་རྩོད་ད་རྩོད། ར་ཙ་བཏགས་རྩ་ན་རོ་རྩོད་ད་རྩོད། ག་ལ་བཏགས་གླ་ན་རོ་གློད་ད་གློད། ག་ལ་བཏགས་གླ་ན་རོ་གློད་ད་གློད། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོད་ད་སྤྲོད། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོད་ད་སྤྲོད། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོད་ད་སྤྲོད། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོད་ད་སྤྲོད། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ། ད་དེའི་རྗེས་ལ་ང་ཚོ་སྤུ་གུ་ཀློག་བྱུང་ན་ང་ཚོ་སྤུ་གུ་གཅིག་རེ་རེ་བཞིན་ཀློག་ཡ་ད། དེ་ཁ་ཅིག་ལྟ་ན་ཁ་སང་ནང་སྦྱངས་ཚར་ཡིན་པ། ཨོ། ཡ། ཀརྨ་བརྩོན་འགྲུས་མཐའ་ཅན་ད། ཀརྨ་བརྩོན་འགྲུས་མཐའ་ཅན། ཀརྨ་བརྩོན་འགྲུས། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། བུ་མོ་གཅིག་བུ་གཅིག་བུ་མོ་གཅིག་ཀརྨ་བརྩོན་འགྲུས་མཐའ་ཅན། གཞན་པ་ཚང་མ་ཡག་པོ་ཞིག་ཉན་ཡ། རང་རོགས་པ་དེ་ཚོས་ག་འདྲ་ཀློག་གི་འདུག་ཡག་པོ་ཞིག་ཉན་ཡ་ད། འོ་དེ་ཚོ་ཚང་མ་ཡག་པོ་ཀློག་ཤེས་ན་ནི་རྗེས་ལ་ང་ཚོ་སྒྲུང་འདུག་ཨ། སྒྲུང་དེ་འདྲ་བསླབ་ཡ་ཡིན་ད། སྒྲུང་སྙན་པོ་དེ་འདྲ་མང་པོ་བསླབ་ཡ་ཡོད་རེད། གཞན་པ་དེ་ཚོ་མ་ཤེས་ན་སྒྲུང་བསླབ་ཡ་ཡོད་མ་རེད་ད་དེ། འོ་ཡ། ཀརྨ་བརྩོན་འགྲུས་མཐར་ཕྱིན། ཡག་པོ་ཤེས་སོང་ངས། ཤེས་སོང་། ཡ་ཡ། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན་སྐད་ཆེན་པོ་ཀློག་ཡིན་ད་ལོ། འདི་ཀློག་ད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་འདི། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་འདི། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག Good. འདི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་འདི། ཕ་ཡ་བཏགས་ཕྱ་ཕྱུ་ག་ཕྱུག Good. འདི། ར་ག་བཏགས་རྒ་ཡ་བཏགས་རྒྱ་རྒྱུ་ག་རྒྱུག་འདི། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་འདི། བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ འདི། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་འདི། ལ་ཀ་བཏགས་ལྐ་ན་རོ། ལ་ཀ་བཏགས་ལྐ་ན་རོ་ཀོ་ག་ཀོག་འདི། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ་ཀློག་སོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་གུཌ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ད་དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་རྒྱག་པ། བསྟན་འཛིན་ཉི་མ་རྗེས་ལ་ཀློག་བཅུག་ད། རྗེས་ལ་ཚང་མ་ཀློག་ཡ་གོ་སྐབས་རག་གི་ད། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན། བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་འདི་གཅིག་ཀློག་ཡིན་ད། འདི་གཅིག་ཀློག་ད། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ག་ལ་བཏགས་གླ་ན་རོ། ག་ལ། ག་ལ། འདི། འདི་ག་རེ་འདི། གི་གུ་རེད་བ། གི་གུ། ཨ་ནི་ག་འདྲ་སེ་ཀློག་རེད། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་ལ་བཏགས་གླ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། དཔེ་ཡག་པོ་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིན། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་སྐྱང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། འདི། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། Good. ག་ར་བཏགས་གྲ་གི། ག་ར་བཏགས་གྲ་གི་གྲ་ཞབས་ཀྱུ་གྲུ་ང་གྲུང་། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་ཞབས་ཀྱུ་གྲུ་ང་གྲུང་། འདི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཡ་གི་རྐྱ་ཞབས་ཀྱུ་རྐྱུ་ང་། ཕག་ཀུན་དགའ་ཚེ་བརྟན་ག་ལེ་གི་ཀློག་ཀུན་དགའ་ཚེ་བརྟན་ག་ལེ་གི་ཀློག་གལ་ཡོད་མ་རེད། ག་ལེ་གི་ཀློག་ད། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། ཀུན་དགའ་ཚེ་བརྟན་ཏོག་ཙམ་ཅིག་ཀློག་ཡིན་པས་ནི། ད་ལྟ་ཀློག་ཡིན། ཏོག་ཙམ་ཅིག་རྗེས་ལ་ཀློག་ཡིན། ཏོག་ཙམ། ཡ་ཡ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱག་པ། ཀུན་དགའ་ཚེ་བརྟན་ངས་རྗེས་ལ་གོ་སྐབས་སྤྲད། འོ་རང་ལ་ཡག་པོ་བྱས་ནས་ལྟ། ཁོང་ཚོས་ག་འདྲ་ཀློག་གི་འདུག་ཡག་པོ་བྱས་ནས་ལྟ། ཨོ། དེའི་རྗེས་ལ་སུ་ཀློག་ཡིན། ཨོ་ཏོག་ཙམ་སྒུག་ཏོག་ཙམ་སྒུག་ཨ། ཨོ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། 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 ཨོ་ད་ངས་ལབ་ཡིན་ད། དབང་འདུས་ཚེ་རིང་། གཞན་པ་ཚང་མ་ཁ་པར་ཁ་རྒྱག་པ། ཨོ་ད་ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་ལྟ་དེ། དབང་འདུས་ཚེ་རིང་འདི་ཀློག་ཡིན་ད། དབང་འདུས་ཚེ་རིང་ཀློག་ད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། ཁ་པར་ཁ་བརྒྱབ་ཤག་དབང་འདུས་ཚེ་རིང་། ཨོ་ཡ། འདི་ཀློག་ད། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། དཔེ་ཡག་པོ་འདི། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ། འགོ་ནས་ཅིག་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ། འགོ་ནས་ཅིག་ཀློག་ད། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ། ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ་ཡ། འདི་ཀློག་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ང་ཀྲུང་། ཁྲུང་མ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཨོ་ཡ། དཔེ་ཡག་པོ་འདི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། Good. འདི། ས་ད་བཏགས་སྡ། ས་ད་བཏགས་སྡ་ང་སྡང་། ས་ད་འདི་ག་རེད། བཏགས་སྡ་སྡང་། འདི་འདི་འདི། ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་། ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་། ཨོ་འདི། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། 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 འདི། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། Good. འདི། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། ཨོ་འདི། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ཨོ་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ཨོ་ཡ། Good. དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། ཏོག་ཙམ་སྒུག་ཨ། སྐར་མ་གཅིག་ རིག་འཛིན་སྒྲོལ་མ་འདི་ཀློག་དང་། ད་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 གི་གུ་དི་ག་དིག་ཁ་ར་ཏོ་ཙ་གི་གུ་ཙི་ག་ཙིག་འདི། ས་ཀ་བཏགས་སྒ་ར་ཏོ་ཛ་གི་གུ་ཛི་ག་ཛིག་Good. འདི། ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་འདི། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་འདི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག Good. ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་འདི། བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་བ་ར་བཏགས་བྲ། བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་འདི། ལ་ཀ་བཏགས་ལྐ་ན་རོ། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་དཔེ་ཡག་པོ། འདི། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་འདི། ཐ་མ་དེ། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་ཡ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ། ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཉི་མ་གཅིག་ཀློག་ཨ། བསྟན་འཛིན་ཉི་མ་འདི་ཀློག་ཡིན་ད། ང་རྗེས་འཇུག་ང་ཀློག་ཡིན་ད། རང་རྗེས་འཇུག་ང་གི་ཡིན། ང་ཀློག་སྟངས་ཡ་འདི་ཡིན་ད། འདི་ཀློག་ད། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ཨོ་འདི། ག་ལ་བཏགས་གླ་གི་གུ་གླི་ང་གླིང་། Good. འདི། ས་ཀ་བཏགས་སྐ་ཅ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། Good. དཔེ་ཡག་པོ། འདི། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། རྒྱུ་ང་རྒྱུང་། དཔེ་ཡག་པོ། འདི། ས་ཏ་བཏགས་སྟ་འགྲེང་བུ་སྟི་ང་སྟིང་། འདི། ཕ་ར་བཏགས་ཕྲ་འགྲེང་བུ་ཕྲི་ང་ཕྲིང་། འདི། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲི་ང་སྒྲིང་། འདི། ར་ཛ་བཏགས་རྫ་ན་རོ་རྫོ་ང་རྫོང་། Good. འདི། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན། སྐད་གོ་འདུག་རྒན་ལགས་སྐད་གོ་འདུག་བསྟན་འཛིན་བདེ་ཆེན་སྐད་ཆ་བཤད་ད། ཧ་ལོ། བསྟན་འཛིན་བདེ་ཆེན། རྒན་ལགས་སྐད་གོ་མི་འདུག་བསྟན་འཛིན་བདེ་ཆེན་སྐད་གོ་མི་འདུག་ག་རེ་བྱས་ན། ཁ་པར་ཁ་ཕྱེ་འདུག་ཨ། བསྟན་འཛིན་བདེ་ཆེན་སྐད་གོ་མི་འདུག་རང་སྐད་གོ་མི་འདུག་རྒན་ལགས། ཧ་ལོ་ཧ་ལོ་ལབ་ད། བསྟན་འཛིན་བདེ་ཆེན་ཧ་ལོ་བཀྲ་ཤིས་བདེ་ལེགས་ལབ་ད། སྐད་གོ་མི་འདུག་རང་སྐད་གོ་མི་འདུག་བསྟན་འཛིན་བདེ་ཆེན་གྱི་སྐད་གོ་མི་འདུག་བསྟན་འཛིན་བདེ་ཆེན་ཏོག་ཙམ་སྒུག་ཨ། བསྟན་འཛིན་བདེ་ཆེན་སྐར་མ་གཅིག་སྒུག་ཨ། བསྟན་འཛིན་བདེ་ཆེན་རྗེས་ལ་ཀློག་ཡིན་ད། རང་ཁ་པར་དེ་བཟོས་ཨ། ཨོ་ད་གོ་འདུག་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འཛིན་བདེ་ཆེན་ཀློག་ཨ། དེ་གཅིག་ཀློག་ད། ཀུན་དགའ་ཚེ་བརྟན་ཡག་པོ་ཞིག་ལྟ་ཨ་དེ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། Good. ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ཨོ་དེ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཨོ་ག་ལ་བཏགས་གླ་གི་གུ་གླི་ང་གླིང་། ཨོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། དཔེ་ཡག་པོ་དེ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། དཔེ་ཡག་པོ་ཀློག་སོང་དེ། ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། དཔེ་ཡག་པོ་དེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་རྐྱུ་ང་རྐྱུང་། དཔེ་ཡག་པོ་དེ། ས་ད་བཏགས་སྡ། ས་ད་བཏགས་སྡ། འགྲེང་བུ་ལྡེ་ང་ལྡེང་། དཔེ་ཡག་པོ་དེ། པ་ར་བཏགས་པྲ་ན་རོ་པྲོ། འགྲེང་བུ་འགྲེ་ང་འགྲེང་། མགོ་ནས་གཅིག་ཀློག་དང་། པ་ར་བཏགས་པྲ། པ་ར་བཏགས་པྲ། དེ་ཕ་ཕ་རེད་ད། ཕ་ལ་ད། ཕ་ར་ད། ཕ། ཕ་ར་བཏགས་ཕྲ་འགྲེང་བུ། ཕ་ར་བཏགས་ཕྲ། ཕྲ་ང་ཕྲེང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། འདི། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ང་སྐྲོང་། མགོ་ནས་གཅིག་ན་རོ་རེད་མི་འདུག་འདི་འགྲེང་བུ་རེད་འདུག་ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ། ས་ཀ་བཏགས་སྐ་ར་བཏགས་སྐྲ་འགྲེང་བུ་འགྲེ་ང་འགྲེང་། གུ་འགྲེང་བུ་རེད་འདུག་འགྲེང་བུ་ཀློག་ད་དེ་དེ། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། འདི། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། གུ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་བདེ་ཆེན་ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་གསལ་འདི་གཅིག་ཀློག་ཡིན་ད། འདི་གཅིག་ཀློག་ད། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། དཔེ་ཡག་པོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། དཔེ་ཡག་པོ། དེ། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ས་ཀ་བཏགས་སྐ་ར་བཏགས་སྒྲ་སྒྲ་འགྲེང་བུ་སྒྲེ་ང་སྒྲེང་། ས་ཀ་བཏགས་སྐ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། དཔེ་ཡག་པོ་དེ། ར་ཟ་བཏགས་རྫ་ན་རོ་རྫོ་ང་རྫོང་། དེ། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། གུ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། སྐྱོ་ང་སྐྱོང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ཡ། དེ་རྗེས་ལ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། ད་ཀུན་དགའ་ཚེ་བརྟན་ཀློག་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཅིག་ཀློག་ཨ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཤག་ཁ་པར་ཁ་རྒྱབ་ཤག་འདི་ཀློག་ད། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ཀ་ལ་བཏགས་ཀླ་གི་གུ་ཀླི་ང་ཀླིང་། གུཌ། དཔེ་ཡག་པོ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། གུཌ། དེ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། དཔེ་ཡག་པོ། ཁ། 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 ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། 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 འདི། ར་ག་བཏགས་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ་ང་རྒྱོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱོང་། གུཌ། དེ། ས་ཏ་བཏགས་སྟ་གི་གུ་སྟི་ང་སྟིང་། དེ་དེ་དེ། ས་ཏ་འགྲེང་བུ་སྟེ་ང་སྟེང་། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། དེ། ཕ་ར་བཏགས་ཕྲ་གི་གུ་ཕྲི་ང་ཕྲིང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ཡ། ཕ་ར་བཏགས་ཕྲ་གི་གུ་ཕྲི་ང་ཕྲིང་། གི་གུ་མ་རེད་ད་དེ། ཀུན་དགའ་ཚེ་བརྟན་དེ་འདི་འགྲེང་བུ་རེད་ད། ཚང་མ་འགྲེང་བུ་རེད་ད། འགྲེང་བུ། ཡ་འདི་ཀློག་ད། ས་ཀ་བཏགས་ས་ཀ་བཏགས་ར་ག་ས་ཀ་བཏགས་སྒ་ར་བཏགས་སྒྲ། ས་ཀ་བཏགས་སྒ་ར་བཏགས་སྒྲ། ས་ཀ་བཏགས་སྒ་ར་བཏགས་སྒྲ། ང་དང་། ས་ཀ་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། སྒྲེ་ང་སྒྲེང་། འདི། ར་ཙ་བཏགས་རྩ་འགྲེང་བུ། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། གུཌ། དེ། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། གུཌ། ས་ཀ་བཏགས་ས་ཀ་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ང་སྒྱོང་། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ང་སྒྱོང་། དཔེ་ཡག་པོ། ད་ཀུན་དགའ་དེ་ཡིན་ད། ཀུན་དགའ་དབང་ཕྱུག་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 ཡག་པོ་ཤེས་སོང་། ཀུན་དགའ་དབང་ཕྱུག་ཡ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་འདི་ཀློག་ད། ར་ག་བཏགས་རྒ་གི་གུ་རྒྱི་ང་རྒྱིང་། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ག་བཏགས་རྒ་གི་གུ། ར་ག་བཏགས་རྙ་ད་རོ་རྙེ་ང་རྙེད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གད་མོ་མ་ཤོར་ཨ། ནི་ཀུན་དགའ་དབང་ཕྱུག་ཤེས་མ་རེད་ད། གད་མོ་ཤོར་ར། ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་ཀློག་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། ཀུན་དགའ་དབང་ཕྱུག་དེ་ལྟ། ཡི་གེ་ལ་ལྟ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ག་བཏགས་རྒ་གི་གུ་རྙི་ང་རྙིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་བཏགས་ག་གི་གུ་གླི་ང་གླིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ག་བཏགས་ག་ཡ། སྐྱ་གི་གུ་སྐྱི་ང་སྐྱིང་། སྐྱ་གི་གུ་སྐྱི་ང་སྐྱིང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ་ལྷུ་ང་ལྷུང་། ཨོ་འདི་ཡག་པོ་ཀློག་གི་འདུག་ཨ། ཡག་པོ་ཀློག་ཨ། གཞན་པ་ཤེས་ཀྱི་མ་རེད་ད། ཡག་པོ་མིག་ཡི་གེ་ལ་ཡག་པོ་མ་བལྟས་ན་ཤེས་ཀྱི་མ་རེད་ད། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། ར་ག་བཏགས་རྒ་ཞབས་ཀྱུ་རྒྱུ་ང་རྒྱུང་། ས་ཏ་བཏགས་སྟ་འགྲེང་བུ་སྟི་ང་སྟིང་། ས་ཏ་བཏགས་སྟ་སྟི་ང་སྟིང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲི་ང་ཕྲིང་། ཕ་ར་བཏགས་ཕྲ་ཕྲི་ང་ཕྲིང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲི་ང་སྒྲིང་། ས་ག་བཏགས་སྒ་ར་སྒྲི་ང་སྒྲིང་། ར་ཙ་བཏགས་རྫ་ན་རོ་རྫོ་ང་རྫོང་། ར་ཙ་བཏགས་རྫ་ན་རོ་རྫོ་ང་རྫོང་། ཨོ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ཨོ་དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་ད་དུང་ཡག་པོ་བྱས་ནས་ཉན་ཨ། ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཉན་གྱི་འདུག་ཨ། རྒན་ལགས་བསླབ་པའི་སྐབས་སུ་ཡག་པོ་ཉན་གྱི་འདུག་ཨོ་དེ་བཞིན་ཡག་པོ་ཉན་དགོས་རེད་ད། ཨོ་ཡ་ད་དེའི་རྗེས་ལ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡིན་ད། ཀུན་དགའ་དབང་ཕྱུག་ད་ཁ་པར་ཁ་རྒྱབ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན་འདུག་སམ། བསྟན་འཛིན་ཀུན་མཁྱེན་ག་པར་འགྲོ་སོང་། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡོད། བསྟན་འཛིན་ཀུན་མཁྱེན་ཡོད། ཨོ་ད་བསྟན་འཛིན་ཀུན་མཁྱེན་ མི་འདུག་ཨོ་བསྟན་འཛིན་ཀུན་མཁྱེན་མི་འདུག་ང་དེ་ལ་ཡོད། ཨོ་བསྟན་འཛིན་ཀུན་མཁྱེན་ཀློག་ཨ། བསྟན་འཛིན་ཀུན་མཁྱེན་ཞིག་ཀློག་ཡིན་ད། འདི་ཀློག་ད། བསྟན་འཛིན་ཀུན་མཁྱེན་པར་བསྟན་ད། པར་རང་གདོང་པ་བསྟན་ད། གདོང་པ་མཐོང་གི་མི་འདུག་བསྟན་འཛིན་ཀུན་མཁྱེན་ཡ། བསྟན་འཛིན་ཀུན་མཁྱེན་འདི་ཅིག་ཀློག་ཡིན་ད། འདི་ཀློག་ད། འདི་བཞག་ཏེ་ཟེར་བ་འདི་ཀློག་ད་ནི་ཡ། བསྟན་འཛིན་ཀུན་མཁྱེན་འདི་ཀློག་ཡིན་ད། འདི་ཀློག་ད། འདི། ས་ག་བཏགས་སྒ་གི་གུ། ས་ག་བཏགས་མ་ད། ས་ད་བཏགས། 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 ཨོ་འདི་ཚོ་ཚང་མ་གི་གུ་རེད། འདི་ཚོ་ཚང་མ་གི་གུ་རེད་འདུག་ཨ། ཡ་གི་གུ། ས་ད་བཏགས་སྡ་གི་གུ་ག། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཨོ་འདི། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་གི་གུ། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་གི་གུ་ཁྲི་ག་ཁྲིག་ཨོ་འདི། ས་ག་བཏགས་སྒ། ས་ག་བཏགས་སྒ་ར་བཏགས། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་སྒྲ་གི་གུ་སྒྲི་ག་སྒྲིག་ཨོ་འདི། ས་ད་བཏགས་སྡ་གི། ས་ད་བཏགས་སྡ་ཞབས། ས་ད་བཏགས་སྡ་ཞབས་ཀྱུ་སྡུ།